ས་དམར་ཅན་ལྷའི་ངག་གི་སྙན། ལུས་སྐྱེས་སྤྱོད་པའི་དྲི་བཞོན་ཡང་། གནམ་ས་འཁྲུགས་བྱེད་འཐོར་རླུང་སྟེ། དུས་མཐའི་ཉི་མ་གསུམ་གྱི་མིག་སྨིན་སྐྱེས་དུ་བའི་ར་བ་ཅན། མགོ་སྐྱེས་གསེར་གྱི་ཁུ་བ་ཡིས། སྐར་མའི་འབྲས་ཡི་རྩ་བ་བཞིན། དེ་ཡི་མཇུག་མ་ཟད་མཐའ་ཡི། གཤོག་པ་ནམ་མཁར་འཕྱར་བ་དེས། ཕྱེ་མ་ལེབ་ཀྱི་རྔ་ཡབ་བཟུང་ཟེར་ག། འདི་གི་ནང་དོན་ཅི་རེད་ཟེར་ན། དང་པོ་གི་རྐང་བ་དང་པོ་གི་ནང་ནས་རྟ་དམར་ཅན་ལྷའི་ངག་གི་སྙན་ཟེར་ཡོད་ག། རྟ་དམར་ཅན་ཟེར་གོ་ནོ་འདི་མེ་དང་མེ་ལྷ། རླུང་དང་རླུང་ལྷ། འདི་མོ་ཆི་རེད་ན་འཇུག་པ་བཞི་ཡོད་གི། འདི་གི་སྐབས་འདི་ལ་ཆི་རེད་ཟེར་ན་རླུང་ང་གོ་རྒྱུ་རེད། རྟ་དམར་ཅན། འདི་གི་ཨ་མ་སྤྲེའུ་མིག་གསུམ་ཅན་གི་ཆི་རེད་ཟེར་ན་ཨ་མ་འདི་ཆི་རེད་ཟེར་ན་རླུང་ལྷ་གི་རིགས་ཡིན་དེ་ཟེར། གཞུག་ནས་སྤྲེའུ་ཧ་ནུ་མན་ཐ་དེ་ཆི་རེད་ཟེར་ན། གེ་ན་འགྱོ་རི་ཐ་ཚོ། སྨན་ལེན་གི་འགྱོ་རི་ཐ་ཚོ་ད་ཆི་རེད་ཟེར་ན་ཁིར་གེ་ཆུང་ཐང་གཅིག་གི་ཆི་རེད་ཟེར་ན་རླུང་ལྷའི་ཡུལ་ལ་སོང་ཟིག་སྐབས་དེ་ད་ཆི་རེད་ཟེར་ན་ཤེས་ཐུབ་གི། འདི་ཆི་རེད་ཟེར་ན་རླུང་གི་མིང་གི་མངོན་བརྗོད་རེད། རྟ་དམར་ཅན་ཟེར་གོ་ནོ་སྐབས་འདི་ལ། དེ་ནོ་ཅང་གི། རྟ་དམར་ཅན་གི་མིག་གི་ངག་གི་སྙན་ཟེར་གོ་ནོ་མིའི་རིགས་རྒྱུད་གི་གཉེན་ཚན་གི་མྱིང་ང་ཆི་རེད་ཟེར་ན་ངག་གི་སྙན་ཟེར། ངག་ཟེར་གོ་ནོ་གི་ཆི་རེད་ཟེར་ན་ཨ་མ་གི་རིགས་རྒྱུད་ནས་དེ་ལས་སོང་ན། ཤ་ཉེ་ཡིན་ནོ་འདིའི་མྱིང་ང་ཆི་རེད་ཟེར་ན་ངག་ཟེར་ནི་ར། ད་རླུང་ལྷ་གི་རིགས་གི། ཨ་མ་འདི་གང་གི་རིགས་རེད་ཟེར་ན་རླུང་ལྷ་གི་རིགས་རེད། རླུང་ལྷ་གི་རིགས་གི་གཉེན་ཚན་དུ་གྱུར་པ་གང་རེད་ཟེར་ན་སྤྲེའུ་མིག་གསུམ་ཅན་རེད། སྤྲེའུ་མིག་གསུམ་ཅན་རེད། སྤྲེའུ་མིག་གསུམ་ཅན་འདི་སྐབས་འདི་ལ་སྲིན་པོ་གི་རྗེ་བོ་གི་བརྙས་བཅོས་ཡིན་ནོ་གི་ཆི་རེད་ན་ཚིག་དེ་ཁིར་གི་གོ་ཁྱེར་སོང་བས་ད་ཐུགས་རྒྱུད་ཤིན་ཏུ་ཁྲོས་སོང་ཟིག་ཁིར་གི་ཞིག་ཞིག་སྤུ་ལངས་བཏང་ཟིག་སྤུ་ལངས་བཏང་ཆི་རེད་ན་ལུས་སྐྱེས་སྤྱོད་པའི་དྲི་བཞོན་ཡང་། གནམ་ས་འཁྲུགས་བྱེད་འཐོར་རླུང་སྟེ། ལུས་སྐྱེས་ཡིན་ན་ཆི་རེད་ན་ལུས་ན་སྐྱེས་ནི་བ་སྤུ་ར། ཁིར་གི་ལུས་ན་སྐྱེས་ཡོད་ནོ་གི་ཆི་རེད་ན་སྤུ་ཐམས་ཅད་ཆི་རེད་ན། ཆི་ཟིག་རེད་ཟེར་ན་དྲི་བཞོན་ཁ་གི་ཆི་རེད་ཟེར་ན་ཁོང་ཁྲོ་གི་དྲི་བཞོན་རེད། རླུང་ར་དྲི་བཞོན་ཟེར་ན། ཁོང་ཁྲོ་གི་རླུང་གི་སྐྱོད་ཁྱེར་སོང་བ་ད་གནམ་ས་འཁྲུགས་བྱེད་འཐོར་རླུང་ཟེར། གནམ་ར་ས་གཉིས་ཀ་ཟོ་ཆི་རེད་ཟེར་ན་མགོ་མཇུག་ལྡོག་བཏང་ནས་འདི་མོ་གི་ཟེར། འཐོར་རླུང་འཐོར་རླུང་ཟེར་གོ་ནོ་ཆི་རེད་ཟེར་ན་དུས་མཐའི་རླུང་འཇུག་གི། དུས་མཐའི་རླུང་ཟེར་ནི་རེད། བསྐལ་པ་ཆི་རེད་ཟེར་ན་འཇིག་པའི་རླུང་ཡང་ཟེར་ནི་རེད། དེའི་ཐ་མ་ཆི་རེད་ཟེར་ན་བསྐལ་པ་འདི་ཆི་རེད་ཟེར་ན་མེ་དང་ཆུ་དང་རླུང་འདི་ཆོ་གསུམ་པོ་འཇིག་གོ་ག་དེའི་སྐབས་དེ་རླུང་གི་ཆི་རེད་ཟེར་ན་བསྐལ་པ་འཇིག་གོ་ནོ་གི་སྐབས་ཀྱི་འཐོར་རླུང་དྲག་པོ་ལྟ་བུ་གི་སྐྱོད་སྟངས་ལྟ་བུ་རེད། ཁིར་གི་བ་གི་ཕུང་བོ་བ་གི་སྤུ་ལངས་ཆི་རེད་ཟེར་ན་སྤུ་ཐམས་ཅད་གི་ཡ་ར་བཟང་གི་ཞིག་ཆི་རེད་ཟེར་ན་ཁོང་ཁྲོ་གི་སྒོ་ནས་ཆི་རེད་ཟེར་ན་བཟང་གི་ཞིག་ནོ་གི་དེ་མོ་གི་རླུང་དེ་ཅི་ལྟ་བུ་རེད་ཟེར་ན། བསྐལ་པ་འཇིག་པར་བྱེད་པའི་ཆི་རེད་ཟེར་ན་རླུང་ལྟ་བུ་རེད། དེ་གི་རླུང་དེ་ཆི་རེད་ཟེར་ན་གང་ནས་ཡོང་ནི་རེད། ཁོང་ཁྲོ་གི་རླུང་དེ་གང་ནས་ཡོང་ནི་རེད་ཟེར་ན། གོང་ནས་འུ་ཆོས་བཤད་དང་། སྲིན་པོ་གི་ཆི་རེད་ཟེར་ན་རྗེ་བོ་གི་མིག་གསུམ་ཅན་གི་སྤྲེའུ་འདི་རིགས་ཁྱེར་སོང་ཡུངས་དཀར་རྡོ་རྗེ་སྡོམ་ཚོགས་ར་ཧམ་ཕག་འབྲུག་སྒྲ་གི་ཆི་རེད་ཟེར་ན་རི་ལུང་གང་དང་ཟེར་བ་ལ། དེ་ཡི་དོན་གི་སྐྱོན་གི་ད་སྤྲེའུ་ཆེན་པོ་འདི་ཐུགས་ཤིན་ཏུ་ཁྲོས་ཁྱེར་སོང་། ཐུགས་ཁྲོ་བའི་ནང་ཡིད་ཀྱི་འགྱུར་བ་དེ་ཕྱི་ལུས་ཀྱི་རྣམ་པ་ལ་ཤར་བའི་ཉམས་ད་ཆི་རེད་ཟེར་ན་ལུས་ཀྱི་བ་སྤུ་ཐམས་ཅད་ཆི་རེད་ཟེར་ན་ཤིག་ཤིག་ཏུ་བཟང་ཡི་ཆི་རེད་ཟེར་ན་འདར་ར་ར་ཡི་གོ་གི་གོ་ནོ་ནང་དོན་འདི་རེད། ད་ཁོང་ཁྲོ་གི་ཆི་རེད་ཟེར་ན་མ་བཟོད་དེ་དང་ད་ཆི་རེད་ཟེར་ན་འདར་གི་ད་གོ་ཟིག་འདར་གི་ད་ནོ་གི་ཆི་རེད་ཟེར་ན་རླུང་དེ་ད་ཆི་རེད་ཟེར་ན་ཤུགས་ཆེན་པོ་ཟིག་རེད་ཟེར་གོ་ནོ། དེ་རེད། འདིའི་སྐབས་ཀྱི་ཆི་རེད་ཟེར་ན། དྲི་བཞོན་དྲི་བཞོན་ཟེར་གོ་ནོ་འདི་ཆི་རེད་ཟེར་ན་འུ་ཆོ་གཉིས་རླུང་ཁམས་པ་ཟེར་གོ་ནོ། རླུང་ནང་ཆི་རེད་ཟེར་ན་ཁོང་ཁྲོ་གི་རླུང་ཟེར་གོ་ནོ་དེ་གོ་དགོས་ནི་རེད། འདི་གི་དྲི་བཞོན་ཟེར་གོ་ནོ་གི། དེ་ནས་ཆི་རེད་ཟེར་ན་དུས་མཐའི་ཉི་མ་གསུམ་གྱི་མིག་འོ་ན་དེ་གི་ཅི་ལྟ་བུ་རེད་ཟེར་ན་སྟ་རེ་ཆི་རེད་ཟེར་ན་ངར་མ་ལྟ་བུ་རེད། སྟ་རེ་ངར་ལ་གི་ལུས་གི་ཁྱད་ཆོས་དེ་མོ་ཟིག་རེད། གཉིས་ཀི་ནོ་གི་སྟ་རེ་གི་སོ་དེ་ཁ་གི་ད་ཆི་རེད་ཟེར་ན། ཨ་མ་གི་ཆི་རེད་ཟེར་ན་ནུ་མ་གི་ཏོག་དེ་ལ་ཀ་སོ་འདེབས་གོ་ནོ་འདི་ཅི་ལྟ་བུ་རེད་ཟེར་ན་རང་གཞན་གཉིས་ཀ་ཕུང་བྱེད་རེད། ད་རང་གི་ཆི་གི་ཕུང་རྒྱུ་རེད་ཟེར་ན། ཨ་མ་ཚ་རྒྱུ་ར། ཨ་མ་ཚ་ན་ཆི་ཁྱད་ཆོས་ཆི་མོ་ཟིག་རེད་ཟེར་ན། བསྐལ་པ་ཆི་རེད་ཟེར་ན་མེ་གི་འཇིག་རེད་ཐ་ཚོ། བསྐལ་པ་འདི་མེ་གི་འཇིག་རེད་ཐ་ཚོ་ད་ཆི་རེད་ཟེར་ན། ཉི་མ་གི་ད་སྐབས་ཀྱི་ཆི་རེད་ཟེར་ན་ཉི་མ་གི་ཚ་བ་ནི་ད་འདི་ལས་ཆི་རེད་ཟེར་ན་བདུན་འགྱུར་གི་ཡ་ར་ཆི་རེད་ཟེར་ན་འགྱོ་ནི་ར། ཇེ་ཆེན་འགྱོ་ནི་ར། ཚ་བ་འདི་ཇེ་ཆེན་འགྱོ་ནི་ར། དེ་གི་ད་ཆི་རེད་ཟེར་ན་ས་གཞི་ཚང་མ་ཆི་རེད་ཟེར་ན་ཧྲག་གི་མེ་ཚིག་གི་ད་ཆི་རེད་ཟེར་ན་བསྐལ་པ་འཇིག་འགྱོ་ཟེར་གོ་ག་དེ་ལྟ་བུའི་དུས་མཐའི་བསྐལ་པ་འཇིག་པར་བྱེད་པའི་དུས་ཐ་མ་གི་ཉི་མ་གསུམ་ཟེར་གོ་ནོ། ད་ཁི་གི་སྤྲེའུ་མིག་གསུམ་ཡོད་ནི་ར། དེ་ནོ་ཀྱང་གི་ཉི་མ་གསུམ་སྐྱིབས་གཅིག་ག་ཤར་བཏང་ནོ་ལྟ་བུ་གི་ཆི་རེད་ཟེར་ན་སྤྲེའུ་གི་ལྟེ་བ་ན་ཡོད་ནོ་གི་མྱིག་གསུམ་པོ་དེ། དུས་ཐ་མ་འཇིག་བྱེད་གོ་གི་ཆི་རེད་ཟེར་ན་ཉི་མ་གི་བ་གི་ཚ་བ་དེ་མོ་ཡོད་གི། ད་མྱིག་གི་ནང་ནས་ཆི་རེད་ཟེར་ན་བ་གི་ཁྲག་ཤར་གྱི་འོད་ཟེར་ཆི་རེད་ཟེར་ན་ལམ་ལམ་ལམ་འཕྲོ་ཡོད་གི་ཟེར་གོ་ནོ། ད་ཁོང་ཁྲོ་གི་ཆི་རེད་ཟེར་ན་མིག་ལ་ཞེ་སྡང་གི་ཆི་རེད་ཟེར་ན་འོད་འཕྲོ་གོ་ནོ་གི་རྣམ་འགྱུར་དེ་བསྟན་ཡོད་གི། སྨིན་སྐྱེས་དུ་བའི་ར་བ་ཅན་ཟེར། དེའི་གོང་ན་ནོ་གི་སྨིན་མ་སྐྱེས་རིང་བོ་དེ་ཅི་ལྟ་བུ་རེད་ཟེར་ན། མདོག་ཆི་མོ་རེད་ཟེར་ན། མདོག་དུ་བ་གི་ཆི་རེད་ཟེར་ན་མདོག་ལྟ་བུ་རེད། དཀར་ཞིང་སྔོ་བ། འདི་མོ་གི་ཆི་རེད་ཟེར་ན་གན་ཟིག་རེད། ད་སྐབས་ད་ཆི་རེད་ཟེར་ན་དུ་བ་འཁྲིགས་བཏང་ནས་ཐང་ནས་དེ་གི་མདོག་དུ་བ་འདྲ་ནོ་མི་ཚད་གི་ཁོ་གི་དུ་བ་གི་ཐང་ནས་ད་ཆི་རེད་ཟེར་ན་འཁྲིགས། སྐྱི་ལོག་ར་སྐྱི་ལོག་གི་ནས་ཆི་རེད་ཟེར་ན་འགྱོ་གི། ཁོ་གི་སྨིན་མ་གི་སྐྱེས་རིང་བོ་དེ་ཅི་ལྟ་བུ་རེད་ཟེར་ན། དུ་བའི་ཕོན་པོ་གཅིག་ལོག་ནས་འགྱོ་གི་ནོ་ལྟ་བུ་རེད། འོ་ན་དེ་གི་མགོ་གི་ཆི་རེད་ཟེར་ན་སྐྲ་དེ་ཐམས་ཅད་ཆི་མོ་ཟིག་རེད་ཟེར་ན། སྤྲེའུ་གི་མགོ་གི་སྐྲ་ཐམས་ཅད་ཆི་མོ་ཟིག་རེད་ཟེར་ན། མགོ་སྐྱེས་གསེར་གྱི་ཁུ་བ་ཡིས། སྐར་མའི་འབྲས་བུ་ཟ་བ་བཞིན། མགོ་སྐྱེས་ནི་སྐྲ་ར། སྐྲ་འདི་ཆི་རེད་ཟེར་ན་གསེར་ཞུན་གི་ཁུ་བ་བཞུས་པ་ལྟ་བུ་རེད། གསེར་ཞུན་མ་ཡིན་ན་ད་གསེར་བཞུས་བཏང་ནོ་གི་ཁུ་བ་ར། ད་ཁ་མདོག་སེར་རོ་རེད་ཟེར་གོ་ནི་རེད། ཁོ་གི་མགོ་གི་སྐྲ་གི་ཁ་མདོག་སེར་རོ་རེད། སེར་རོ་འདི་ཐམས་ཅད་ཡང་ཆི་རེད་ཟེར་ན་གྱེན་དུ་གཟིངས་ཁྱེར་སོང་། ནམ་མཁའ་ལ་གྱེན་དུ་གཟིངས། སྤྲེའུ་གི་རྔ་མ་འདི་ད་ཆི་རེད་ཟེར་ན། དུས་ཐ་མ་འཇིག་གོ་ནོ་གི་ཆི་རེད་ཟེར་ན་གཤོག་པ་གི་ཐང་ནས་དགུང་གནམ་མ་ཆི་རེད་ཟེར་ན་འཕྱར་ཡོད་གི་ཟེར། འདི་ཕྱར་དེ་དང་ཆི་རེད་ཟེར་ན་ཉམས་ཤིན་ཏུ་དམའ་བ། འདི་མོ་གི་ཆི་རེད་ཟེར་ན་བྱེ་མ་ལེབ་ལྟ་བུ་གི་རྔ་ཡབ་འདི་ད་ཆི་རེད་ཟེར་ན་སྐབས་འདིར་བཟུང་བའི་ཆོ་མེད་དུ་ཆི་རེད་ཟེར་ན་བཟུང་ཡོད་གི་ཟེར། ད་ཁྱོད་འགྲོ་ས་ཡོད་ཀྱི་མ་རེད། འདི་གི་ད་ཆི་རེད་ཟེར་ན་འདི་གི་རྔ་མ་འདི་གི་ར་ཆི་རེད་ཟེར་ན་རྔ་ཡབ་ལང་ཚོ་ཆི་རེད་ཟེར་ན་དབང་བསྡུས་ཐུབ་ན། ད་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་ཁྱོད་ཆི་རེད་ཟེར་ན་མྱིང་མ་བརྗེད་ཟེར། ཁྱེད་ཆི་རེད་ཟེར་ན་སྤྲེའུ་མིག་གསུམ་ཅན་འདི་ལྟ་བུ་ལ་ཆི་རེད་ཟེར་ན་ཐུགས་ཁྲོ་གི་ཞིག་དང་ད་ཁྱེད་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་གང་ནས་ལེན་རྒྱུ་ཟེར། ལེན་ཐུབ་ནི་མ་རེད་ཟེར། ཁོའི་ནང་དོན་དེ་རེད། གཉིས་པ་གི་སྐད་ན་ནམ་ཞིག་གྲུབ་པའི་བཅུད་ལེན་བྱེད་ཟེར་གོ་ནོ་སྐད་འདི། དེ་ལས་དངོས་གྲུབ་མི་ཐོབ་པའི་རྒྱུ་བསྟན་པ་ཟེར་གོ་ནོ་དེ་ར། འདི་གོ་དོན་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་གིས་ལྷ་ཆེན་པོ་ལ་བརྟེན་ནས་དུས་ནམ་ཞིག་གི་ཚེ་ན་འཆི་བ་མེད་པའི་དངོས་གྲུབ་ཀྱི་ཆི་རེད་ཟེར་ན་བཅུད་ལེན་པར་འདོད་གོ་གི་ཁི་གི། འོན་ཀྱང་ད་སྐབས་ཆི་རེད་ཟེར་ན་དེ་གི་སྲས་བར་བ་སྤྲེའུ་མིག་གསུམ་ཅན་དེ་ཆི་རེད་ཟེར་ན་ཉེས་ཅན་འདི་མོ་ཟིག་ཡིན་དང་ཟིག། དེ་ཡིན་ན་དེ་གི་ཐུགས་རྒྱུད་ཡང་རབ་ཏུ་ཁྲོས་ཡོད་གི། འཇིགས་རུང་དང་དྲག་ཤུགས་ཀྱི་ཉམས་ཀྱི་སྒོ་ནས་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་ཁམས་རྔ་ཡབ་གླིང་འདི་ཡང་ཆི་རེད་ཟེར་ན་ཟིལ་གྱིས་མནན་ནས་དབང་བསྒྱུར་ཡོད་ན། ད་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་ཀྱིས་འཆི་བ་མེད་པའི་དངོས་གྲུབ་གང་ནས་ལེན་རྒྱུ་ཟེར། ལེན་ཐུབ་ནི་མ་རེད་ཟེར། ནམ་ཞིག་གྲུབ་པའི་བཅུད་ལེན་བྱེད་ཟེར། ད་ནམ་ཟིག་ད་ཁྱོད་རང་གི་སེམས་མ་ཆི་རེད་ཟེར་ན་དངོས་སུ་འདོད་གོ་ནོ་གི་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་འདི་ཁྱོད་ནམ་ཟིག་ལེན་རྒྱུ། ཁོའི་ནང་དོན་དེ་རེད། གཉིས་པ་གི་སྐད་ན་ནམ་ཞིག་གྲུབ་པའི་བཅུད་ལེན་བྱེད་ཟེར་གོ་ནོ་སྐད་འདི། དེ་ལས་དངོས་གྲུབ་མི་ཐོབ་པའི་རྒྱུ་བསྟན་པ་ཟེར་གོ་ནོ་དེ་ར། འདི་གོ་དོན་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་གིས་ལྷ་ཆེན་པོ་ལ་བརྟེན་ནས་དུས་ནམ་ཞིག་གི་ཚེ་ན་འཆི་བ་མེད་པའི་དངོས་གྲུབ་ཀྱི་ཆི་རེད་ཟེར་ན་བཅུད་ལེན་པར་འདོད་གོ་གི་ཁི་གི། འོན་ཀྱང་ད་སྐབས་ཆི་རེད་ཟེར་ན་དེ་གི་སྲས་བར་བ་སྤྲེའུ་མིག་གསུམ་ཅན་དེ་ཆི་རེད་ཟེར་ན་ཉེས་ཅན་འདི་མོ་ཟིག་ཡིན་དང་ཟིག། དེ་ཡིན་ན་དེ་གི་ཐུགས་རྒྱུད་ཡང་རབ་ཏུ་ཁྲོས་ཡོད་གི། འཇིགས་རུང་དང་དྲག་ཤུགས་ཀྱི་ཉམས་ཀྱི་སྒོ་ནས་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་ཁམས་རྔ་ཡབ་གླིང་འདི་ཡང་ཆི་རེད་ཟེར་ན་ཟིལ་གྱིས་མནན་ནས་དབང་བསྒྱུར་ཡོད་ན། ད་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་ཀྱིས་འཆི་བ་མེད་པའི་དངོས་གྲུབ་གང་ནས་ལེན་རྒྱུ་ཟེར། ལེན་ཐུབ་ནི་མ་རེད་ཟེར། ནམ་ཞིག་གྲུབ་པའི་བཅུད་ལེན་བྱེད་ཟེར། ད་ནམ་ཟིག་ད་ཁྱོད་རང་གི་སེམས་མ་ཆི་རེད་ཟེར་ན་དངོས་སུ་འདོད་གོ་ནོ་གི་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་འདི་ཁྱོད་ནམ་ཟིག་ལེན་རྒྱུ། འཇིགས་པའི་བ་གི་མྱིང་ཅན་འདི་ཁྱོད་ནམ་ཟིག་ལེན་རྒྱུ་ཟེར་གོ་ནོ་ནང་དོན་འདི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། དང་པོ་རྟ་དམར་ཅན་ལྷའི་དམག་གི་གཉེན་ཟེར་གོ་ནོ་གི་རང་བཞིན་བརྗོད་པའི་རྒྱན་གི་ནང་གི་རིགས་རང་བཞིན་བརྗོད་པའི་རྒྱན་རེད། ལུས་ཀྱིས་བསྐྱོད་པའི་དྲི་བཞོན་ཡང་། གནམ་ས་འཁྲུགས་བྱེད་འཐོར་རླུང་སྟེ། འདི་ནས་ཆི་རེད་ཟེར་ན་སྤྲེའུ་དེ་གི་ལུས་ཀྱི་བ་སྤུ་གཟིང་ཞིང་གཡོ་བའི་འཇིགས་རུང་གི་ཉམས་བསྟན་ནོ་མི་ཚད་གི་ཆི་རེད་ཟེར་ན། འཇིགས་རུང་གི་ཉམས་བསྟན་ན་ཉམས་ལྡན་གྱི་རྒྱན་གྱི་ནང་གི་འཇིགས་རུང་གི་ཉམས་ར། དྲི་བཞོན་དེ་ཟེར་ཁོང་ཁྲོ་ར། གི་རླུང་ལངས་ནོ་ར། རླུང་དེ་ཆི་རེད་ཟེར་ན་དུས་མཐའ་གི་འཐོར་རླུང་དང་འདྲ་གི་དེ་ཟེར། དཔེ་ཅན་དང་དཔེ་གཉིས་ཀྱི་བར་གི་ཆི་རེད་ཟེར་ན། མཚུངས་པ་ཙམ་ཟིག་བརྗོད་གོ་ནོ་མ་གཏོགས་མཚུངས་ཆོས་དངོས་སུ་བརྗོད་མེད་གི། འདི་ལྟ་བུ་ལ་ཆི་རེད་ཟེར་ན་བཞིན་སྒྲ་དངོས་སུ་ཆི་རེད་ཟེར་ན་མ་སྦྱར་ཀྱང་དོན་ལ་ཐོབ་གི། དེས་ན་དཔེ་རྒྱན་གྱི་ནང་གི་ཆི་རེད་ཟེར་ན་དངོས་པོའི་དཔེ་དང་། ཉམས་ལྡན་གྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་འཇིགས་རུང་གི་ཆི་རེད་ཟེར་ན་ཉམས་གཉིས་ཀྱིས་སྤྲས་ཡོད་གི། དུས་མཐའི་ཉི་མ་གསུམ་གྱི་མིག་ཟེར་ཡོད་ཀ། དུས་མཐའི་ཉི་མ་གསུམ་གྱི་མིག་ཟེར་གོ་ནོ་གི་ཆི་རེད་ཟེར་ན་དུས་ཐ་མ་གི་ཉི་མ་གསུམ་དང་སྤྲེའུ་འདི་ཆི་རེད་ཟེར་ན་མིག་གསུམ་པོ་ནོ་གཉིས་ཀ་ཆི་རེད་ཟེར་ན་གཞི་མཐུན་ན་བསྡུས་ཡོད་གི། དེ་ནོ་བྱུང་གི་འབྲུ་མང་བའི་ཚིག་སྡུད། ཚིག་སྡུད་ཀྱི་ཆི་རེད་ཟེར་ན་རྒྱན་དེ་རེད། སྨིན་སྐྱེས་དུ་བའི་ར་བ་ཅན་ཟེར་གོ་ནོ། མགོ་སྐྱེས་གསེར་གྱི་ཁུ་བ་ཡིས། སྐར་མའི་འབྲས་བུ་ཟ་བ་བཞིན་དུ་ཟེར་ཡོད་ཀ། འདི་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དངོས་པོའི་དཔེ་རེད། འོན་ཀྱང་ཆི་རེད་ཟེར་ན་མགོ་སྐྱེས་གསེར་གྱི་ཁུ་བ་དེ་ཟེར། མགོ་སྐྱེས་ཀྱི་ཁ་མདོག་འདི་སེར་བོ་ཡིན་ནོ། འདི་གི་གསེར་གྱི་ཁུ་བ་གི་གཟུགས་སུ་བཀོད་གི། རྐང་བ་གན་གི་ནང་ནས་མགོ་སྐྱེས་གསེར་གྱི་ཁུ་བ་ཡིས་ཟེར་གོ་ནོ་གན་གི་ནང་ནས། མགོ་སྐྱེས་ན་སྐྲ་ར། སྐྲ་འདི་གི་ཆི་རེད་ཟེར་ན་ཁ་མདོག་སེར་བོ་རེད། དམར་སེར་རེད་ཟེར་གོ་ནོ། དེ་ཁྱེར་སོང་གསེར་གྱི་ཁུ་བ་གི་གཟུགས་སུ་བཀོད་བཏང་ཟིག། དེ་བར་གི་དྲུག་སྒྲ་བསྡུས་ཡང་དང་། སྐར་མའི་འབྲས་བུ་ཟ་བ་བཞིན་ཟེར། ད་དེ་ཁྱེར་སོང་བའི་བ་གི་ནམ་མཁའ་གི་སྐར་མ་གི་ཆི་རེད་ཟེར་ན་སྐར་མ་ཐམས་ཅད་སུ་འབྲས་བུ་གི་ཐང་ནས་ཆི་རེད་ཟེར་ན་བ་གི་དངོས་གཏོང་གི་ཟེར་གོ་ནོ་དེ་ར། དེས་ན་ཆི་རེད་ཟེར་ན་བཞིན་སྒྲ་གི་ཆི་རེད་ཟེར་ན་རབ་རྟོག་གསལ་བྱེད་ཀྱི་སྒྲ་རེད། འདི་མཚུངས་པ་གསལ་བྱེད་ཀྱི་སྒྲ་མ་རེད། རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་གི་ནང་ནས་ཆི་རེད་ཟེར་ན་གཅིག་ར། དེས་ན་འདི་གི་ནང་ནས་ཡང་ཆི་རེད་ཟེར་ན་ཉམས་ལྡན་གྱི་རྒྱན་གྱི་ནང་གི་འཇིགས་རུང་གི་ཉམས། དེ་འཕྲོ་ཆི་རེད་ཟེར་ན་གཟུགས་རྒྱན་གྱི་ནང་གི་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན། དེ་འཕྲོ་ཆི་རེད་ཟེར་ན་སྟངས་འཛིན་རབ་རྟོག་གི་རྒྱན་ནམ་ཡང་ན་ཆི་རེད་ཟེར་ན་རབ་རྟོག་བཞིན་སྒྲ་ཅན་ཟེར་གོ་ནོ་རྒྱན་འདི་ཡོད་གི། དེའི་མཇུག་མ་ཟད་མཐའ་ཡི། གཤོག་པ་ནམ་མཁར་འཕྱར་བ་དེ། ཕྱེ་མ་ལེབ་ཀྱི་རྔ་ཡབ་བཟུང་ཟེར་ཡོད་ཀ། འདི་གི་རྒྱན་འདི་ཆི་རེད་ཟེར་ན་འབྲུ་མང་བོ་གི་ཆི་རེད་ཟེར་ན་གཞི་མཐུན་གྱི་སྡུད་པ། དེ་ནས་ཆི་རེད་ཟེར་ན་གཟུགས་རྒྱན་ཡོད་ཀ། མཇུག་མ་ཆི་རེད་ཟེར་ན་ ཟད་མཐའ་གི་གཤགས་པའི་ཆི་རེད་ཟེར་ན་གཟུགས་སུ་བཀོད་ཡོད་གི། དེ་ན་ཆི་རེད་ཟེར་ན། གཟུགས་རྒྱན་ཡང་ཡོད་གི། ད་རྒྱན་གཙོ་བོ་ཆི་རེད་ཟེར་ན་དྲག་ཤུལ་གྱི་ཉམས་རེད། ཉམས་ལྡན་གྱི་རྒྱན་གྱི་ནང་གི་ཆི་རེད་ཟེར་ན་དྲག་ཤུལ་གྱི་ཉམས་རེད། ནམ་ཞིག་གྲུབ་པའི་བཅུད་ལེན་བྱེད་དེ་ཡོད་ཀ། ད་ཡོན་ཏན་རང་བཞིན་བརྗོད་པའི་རྒྱན་འདྲ། ད་ཁྱེད་བ་ཁི་དེ་ནས་འཆི་བ་མེད་པའི་དངོས་གྲུབ་འདི་ལེན་ཐུབ་ནི་མ་རེད། ནམ་ཟིག་ཆི་རེད་ཟེར་ན་ལེན་གྱི་ཟེར་ཡོད་ནོ། དེ་ནས་སློབ་ཚན་གཉིས་པ་བཤད་ཚར་སོང་ཟེར་བ་ཆེ། དེ་རིང་འུ་ཆོས་སློབ་ཚན་གསུམ་པ་ལེའུ་གསུམ་པ་འདི་བཤད། འདིའི་ནང་གི་ཁ་ཡིག་ལྷ་ཆེན་གྱིས་འཆི་མེད་དངོས་གྲུབ་སྟེར་བའི་གཡོ་ཟོལ་བྱས་པའི་སྐོར་རེད། བསྡོམས་པས་དོན་ཚན་ཆེ་ཟིག་གི་ལྔ་ཡོད་གི། དང་པོ་ཡིན་ན། སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་གིས་ལྷ་ཆེན་མཇལ་ཏེ་དང་། འདི་ནས་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་ལེན་དགོས་ནི་འདི། ཁིར་གི་མགོ་བོ་གི་མེ་མཆོད་ཀྱི་དཀའ་ཐུབ་ལ་ལྟོས་པར་བསྟན་པ། དེ་དང་པོ་རེད། གཉིས་པ་ཡིན་ན་ལྷ་ཆེན་གྱིས་དངོས་གྲུབ་ལེན་པར་བསྐུལ་བ། ཁྱེད་ངའི་ལག་ནས་ཆི་རེད་ཟེར་ན་དངོས་གྲུབ་ལོངས་ཏེ་ཟེར་ཆི་རེད་ཟེར་ན་ཧ་ར་སྐུལ་མ་བཏང་ནོ། གཉིས་པ་དེ་རེད། གསུམ་པ་ཡིན་ན་མགྲིན་བཅུས་ཡུན་རིང་དཀའ་བ་སྤྱད་པའི་ཚུལ་གསོལ་ཏེ་དངོས་གྲུབ་ཞུ་བ་སོགས། བཞི་བ་ཡིན་ན་ལྷ་ཆེན་གྱིས་དངོས་གྲུབ་སྟེར་མ་ནུས་པར་མགྲིན་བཅུའི་ལྕེ་ལ་དབྱངས་ཅན་བཀོད་པ་སོགས། དབྱངས་ཅན་མ་གིས་རྟ་མགོ་མ་བཅད་ཀྱི་བར་དུ་མི་འཆི་བའི་དངོས་གྲུབ་ལེན་དུ་བཅུག་པའི་གཡོ་བྱས་པ། འདི་མོ་དོན་ཚན་ལྔ་ཡོད་གི། དེའི་ནང་གི་དང་པོ་གི་ནང་ན་ཡང་ཆི་རེད་ཟེར་ན་ཤོ་ལོ་ཀ་ཚན་པ་གཉིས་ཡོད་ཀ། ཤོ་ལོ་ཀ་དང་པོ་ཡིན་ན་ཆི་རེད་ཟེར་ན་དཔེ་བསྟན་པ། གཉིས་པ་ཡིན་ན་དོན་བཀོད་པ་རེད། དཔེ་བསྟན་པ་ནི། མྱ་ངན་མེད་པའི་རྐང་འཐུང་ནི། མེ་ཏོག་འཛུམ་དཀར་དགོད་བྱེད་པ། ཚོགས་ཅན་མ་ཡི་རྐང་གདུབ་ཀྱི། སིལ་སྒྲ་ལས་ནི་འཕྱར་གཡེང་བྱེད། འདི་ཞང་ཞུང་ཆོས་དབང་གྲགས་པ་གི་གཏམ་རྒྱུད་ཀྱི་ནང་གི་རྩ་བ་རེད། གོ་དོན་ཆི་ཟིག་རེད་ཟེར་ན། མྱ་ངན་མེད་ཟེར་གོ་ནོ་ལྗོན་ཤིང་ཟིག་གི་མྱིང་ར། ལྗོན་ཤིང་མྱ་ངན་མེད་འདི། མེ་ཏོག་ཤར་དགོས་ན་འདི་ཉི་མ་དང་ཟླ་བ་གི་འོད་གིས་ཆི་རེད་ཟེར་ན་ཁ་འབྱེད་མི་ཐུབ་གི། འོ་ན་ཆི་ཟིག་གིས་ཁ་འབྱེད་གོ་གི། བུད་མེད་སྨད་འཚོང་མ་གི་རྐང་གདུབ་གི། སིལ་སྒྲ་གཅིག་གིས་ད་ཆི་རེད་ཟེར་ན་དེ་གོ་རེ་ཐ་ཚོ་ད་ཁ་ཕྱེ་གཏོང་གི། ཚོགས་ཅན་མ་ཟེར་གོ་ནོ་སྨད་འཚོང་མ་གི་མྱིང་རེད། འོ་འདི་གི་ཆི་རེད་ཟེར་ན་རྐང་གདུབ་གི་སིལ་སྒྲ་འདི་གི་གཡེར་ཁ་འདི་གི་སྒྲ་འདི་ད་ཆི་རེད་ཟེར་ན་འཕྱར་གཡེང་བྱེད། ད་འདི་གི་ཆི་རེད་ཟེར་ན་དགོད་ཅིང་མཛེས་པ་མངོན་པའི་ཆི་རེད་ཟེར་ན་དགོད་པའི་ཉམས་དེ་འབྱུང་ཐུབ་ཀ། དེ་ནོ་ཅང་གི་འཕྱར་གཡེང་ཟེར་གོ་ནོ་དེ་ལ་གོ་རྒྱུ་རེད། དགོད་ཅིང་དགོད་པའི་མཛེས་པ་མངོན་པར་བྱེད་པ་ལ་འཕྱར་གཡེང་དེ་ཟེར་ཀ། ད་འདིའི་ནང་ནས་དོན་གཙོ་བོ་ཆི་ཟིག་བཤད་གོ་ནི་རེད་ཟེར་ན། སྲིན་པོ་གི་རྗེ་བོ་འདི་གིས་ལྷ་མོ་ཨུ་མ་དང་། ལྷ་ཆེན་དབང་ཕྱུག་གི་སྲས་བར་བ་སྤྲེའུ་མིག་གསུམ་ཅན་ལ་སོགས་པས། རང་གི་བདག་པོ་གི་བཀའ་བཞིན་དུ་མར་ཡོང་བའི་ཁོ་དངོས་གྲུབ་སློང་ར་ཁོས་སྟེར་དུ་ཟིག་བྱེད་རུང་ར། འདི་གིས་ལྷ་ཆེན་དབང་ཕྱུག་ཁོ་ན་ལ་བརྟེན་ནས་འཆི་བ་མེད་པའི་དངོས་གྲུབ་ལེན་རྒྱུ་མ་གཏོགས་གཞན་པ་གི་ཆི་རེད་ཟེར་ན་བུད་མེད་གཡོ་སྒྱུ་ཅན་དང་སྤྲེའུ་མིག་གསུམ་ཅན་ནས་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་ལེན་རྒྱུ་མ་རེད། ཁིར་གི་འདོད་པ་གཅིག་ཡོད་གི། འདོད་པ་གཅིག་པོ་གང་རེད་ཟེར་ན་ལྷ་ཆེན་པོ་དབང་ཕྱུག་ལ་བརྟེན་ནས་འཆི་བ་མེད་པའི་དངོས་གྲུབ་སློང་རྒྱུ། འདི་ཁིར་གི་དམིགས་ཡུལ་རེད། ཁིར་གི་བརྗོད་བྱ་གི་དོན་གཙོ་བོ་དེ་རེད། རྒྱན་འུ་ཆོས་མ་ནང་ནས་ད་བཤད། གཉིས་པ་དོན་བཀོད་པ། མགྲིན་བཅུའི་ཟླ་བས་ལྷ་ཆེན་གྱི། རི་བོང་གཟུགས་བརྙན་འཛིན་པ་ནི། མགོ་བོའི་ནོར་འཛིན་མེ་མཆོད་ཀྱི། ཐུན་མཚམས་གོས་དམར་ཅན་ལ་ལྟོས་ཟེར། དེའི་གོ་དོན་ཆི་ཟིག་རེད་ཟེར་ན། དུས་ཡུན་ཤིན་ཏུ་རིང་བའི་རིང་ལ། ཅི་ནུས་ཅི་ལྕོགས་ཀྱི་དཀའ་བ་སྤྱད་ལས་དེ། དེ་ལྟ་བུའི་སྲིན་པོ་གི་རྒྱལ་པོ་མགྲིན་པ་བཅུ་པ་འདི། དཔེ་བཞག་ན་ཅི་ལྟ་བུ་རེད་ཟེར་ན་ནམ་མཁའི་ཟླ་བ་ལྟ་བུ་རེད། ནམ་མཁའ་གི་ཟླ་བ་འདི་གིས་ལྷ་ཆེན་པོ་དབང་ཕྱུག་གི་རི་བོང་གི་གཟུགས་བརྙན་དེ་ཡོངས་སུ་རྫོགས་པར་འཛིན་པ་ནི་ནུས་པ་མ་ཡིན་མོད། འོན་ཀྱང་རང་གི་འདོད་པ་ཆེན་པོ་དེ་འགྲུབ་རྒྱུ་གི་རེ་བ་འདི་བཅོལ་ས་ཆི་ཟིག་རེད་ཟེར་ན། ཤིན་ཏུ་གཅེས་ཤིང་ཕངས་པ་དང་། ཡན་ལག་ཐམས་ཅད་ཀྱི་གཙོ་བོ་མགོ་ར་དེ། མགོ་གི་ནོར་འཛིན་ཟེར། ནོར་འཛིན་ཟེར་གོ་ནོ་དབྱིག་འཛིན་ཟེར་གོ་ནོ་ད་ས་གཞི་གི་མྱིང་ར། ས་གཞི་འདི་གི་ཆི་རེད་ཟེར་ན་རིན་པོ་ཆེ་གི་གཏེར་ཁ་ཐམས་ཅད་བཟུང་ནོ་གི་རྐྱེན་གིས་ཆི་རེད་ཟེར་ན་ནོར་འཛིན་དེ་ཟེར་གོ་ནོ། ཨོ་རང་གི་མགོ་བོ་གི་ནོར་འཛིན་འདི་ཆི་རེད་ཟེར་ན་ལྷ་ཆེན་དབང་ཕྱུག་མཆོད་པའི་ད་མེ་མཆོད་འབུལ་དགོས་ག། མེ་མཆོད་ཀྱི་སྦྱིན་སྲེག་གི་ཆི་རེད་ཟེར་ན་རྫས། འདི་བྱིན་ཟིག། འདི་བྱིན་ནས་བྱས་སོང་བས་དེ་གི་མགོ་བོ་གི་དམར་བ་དེ་གིས་ད། ཐུན་མཚམས་འོད་ཀྱི་སྣང་བ་གི་བླ་གོས་དམར་པོ་མངོན་པར་མཛེས་པ་ཅན་འབུལ་དགོས་ནི་འདི་ཆི་རེད་ཟེར་ན་རག་ལས་ནི་ཟིག་རེད། ད་འདིའི་ནང་དོན་གཙོ་བོ་ཆི་བཤད་གོ་ནི་རེད་ཟེར་ན། ཨོ་མགྲིན་པ་བཅུ་པ་སྲིན་པོ་གི་རྗེ་བོ་ར། འདི་གིས་ལྷ་ཆེན་དབང་ཕྱུག་ལ་བརྟེན་ནས་བསྡད་བཏང་བའི་ཆི་རེད་ན་འཆི་བ་མེད་པའི་དངོས་གྲུབ་ལེན་དགོས་ནི་འདི་བྱུང་ནས་ན་འགྲུབ་དཀའ་བའི་བྱ་བ་ཟིག་རེད་དྲ་ར། ད་སྐབས་ལྷ་ཆེན་དབང་ཕྱུག་ཆི་རེད་ཟེར་ན་རང་གི་མི་ཡུལ་བཞིན་དུ། མི་ནུས་བཞིན་དུ་ཆི་རེད་ཟེར་ན་ཚུར་ར་ཡོང་བས། ང་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་སློང་ར་ངས་ཁྱོད་སྟེར་དུ་ཟིག་ཆི་རེད་ཟེར་ན་སྟེར་དགོས་ཡོང་གོ་ནོ་འདི་གི་རྒྱུ་མཚན་གང་རག་ལས་ཡོད་གི་ཟེར་ན། ཨོ། སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་གིས་རང་གི་མགོ་བོ་ཐམས་ཅད་ཡང་ཆི་རེད་ཟེར་ན་ཁྲོ་རུམ་ཁྲོ་རུ་བཅད་ལས། གཞན་གྱིས་བྱ་དཀའ་བའི་ཆི་རེད་ཟེར་ན། དཀའ་ཐུབ་འདི་མོ་ཟིག་སྤྱད་ནོ་གི་རྐྱེན་གིས་ད་ཆི་རེད་ཟེར་ན་ཁིར་གི་མ་འོངས་ས་མ་སོང་ནི་རེད་ཟེར་ནོ། ནང་དོན་འདི་རེད། དེ་ནས་འུ་ཆོས་གོང་གི་ཤོ་ལོ་ཀ་ར་གཞུག་གི་ཤོ་ལོ་ཀ་འདི་གཉིས་ཀྱི་སྙན་ངག་གི་རྒྱན་བཤད། ཐོག་མར་འུ་ཆོས་གཞུག་གི་ཤོ་ལོ་ཀ་གི་སྙན་ངག་གི་རྒྱན་བཤད། འདི་གི་རྒྱན་ཐམས་ཅད་ད་ཆི་རེད་ཟེར་ན་ངོས་འཛིན་ཁ་ཚ་ག། མགྲིན་བཅུའི་ཟླ་བ་དེ་ཟིག། སྲིན་པོ་གི་ཆི་རེད་ཟེར་ན་ལང་ཀ་མགྲིན་བཅུ་འདི་ནམ་མཁའི་ཟླ་བ་གི་གཟུགས་སུ་བཀོད་བཏང་ཟིག། དེའི་བར་གི་ཆི་རེད་ཟེར་ན་དྲུག་པའི་འབྲེལ་སྒྲ་འདི་མ་བསྡུས་ཟིག། མ་བསྡུས་ན་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དེ་ཟིག་རེད། ལྷ་ཆེན་གྱི་རི་བོང་གཟུགས་བརྙན་དེ་ཟིག། ལྷ་ཆེན་འདི་དབང་ཕྱུག་ར། ལྷ་ཆེན་པོ་དབང་ཕྱུག་འདི་ཆི་རེད་ཟེར་ན་རི་བོང་གི་གཟུགས་སུ་བཀོད་བཏང་ཟིག། ཟླ་བ་གི་ནང་ན་ཆི་རེད་ཟེར་ན་རི་བོང་ག། དེ་གི་གཟུགས་སུ་བཀོད་བཏང་ཟིག། དེའི་བར་གི་དྲུག་པ་འབྲེལ་སྒྲ་ཡང་མ་བསྡུས་ཟིག། མ་བསྡུས་ན་ཡང་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དེ་ཟིག། མགོ་བོའི་ནོར་འཛིན་དེ་ཟིག། མགོ་བོའི་ནོར་འཛིན་ཟེར་གོ་ནོ་འདི་ཆི་རེད་ཟེར་ན་མགོ་བོ་འདི་དཔེ་ཅན་ར། དཔེ་གང་རེད་ཟེར་ན་ནོར་འཛིན་ས་གཞི་རེད། ཨོ། དེའི་བར་གི་དཔེ་དང་དཔེ་ཅན་གཉིས་ཀྱི་བར་གི་དྲུག་པ་འབྲེལ་སྒྲ་ཡང་མ་བསྡུས་ཟིག། ཡང་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་ནས་ཆི་རེད་ཟེར་ན་མེ་མཆོད་ཐུན་མཚམས་ཀྱི་སྣང་བའི་གཟུགས་སུ་བཀོད་ཟིག། འདི་ནི་མེ་མཆོད་ཀྱི་ཐུན་མཚམས་དེ་ཟིག། མེ་གི་མཆོད་པ་འབུལ་གོ་ནོ་དཔེ་ཅན་འདི་ཕྱིར་རང་དཔེ་གང་གི་ལ་ཁ་བཀོད་བཏང་ཟིག་ཟེར་ན། ཨོ། འཆར་ཀ་གི་ཆི་རེད་ཟེར་ན། ཐུན་མཚམས་གི་ཆི་རེད་ན་དམར་བའི་གཟུགས་སུ་བཀོད་བཏང་ཟིག། དེའི་བར་གི་དྲུག་པ་འབྲེལ་སྒྲ་ཡང་མ་བསྡུས་ཟིག། དེས་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་ཟིག། ད་རྐང་བ་བཞི་བོ་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། འདི་ལྟ་བུའི་རྒྱན་ལ་གཟུགས་ཅན་གྱི་རྒྱན་གྱི་ནང་ནས་མཐའ་དག་གཟུགས་ཅན་དུ་ཟེར་གི། འདིའི་ནང་ནས་ཆི་རེད་ཟེར་ན་གཞན་པ་གི་དོན་ཟིག་གོ་རྒྱུ་ཡོད་ནོ། མཉམ་འཇོག་ས་ཟིག་ནི་གང་རེད་ཟེར་ན། མགོ་བོའི་ནོར་འཛིན་མེ་མཆོད་ཀྱི། ཐུན་མཚམས་གོས་དམར་ཅན་ལ་སྟེ་དེ་ཟེར་གོ་ག། འདིའི་སྐབས་འདི་ཆི་རེད་ཟེར་ན་དོན་གོ་བ་གཉིས་ལེན་རྒྱུ་ཡོད་ཀྱི་རེད། ཚེས་15་གི་དགོང་མོ་འདི་ལ། རི་བོ་གི་རྩེ་ནས། ཉིན་དང་མཚན་གྱི། ད་ཁུ་གི་ཐུན་པ་གི་མཚམས་འདི་ར། འདི་གི་ཐུན་མཚམས་གི་བར་གི་དམར་བ་གི་འོད་ཀྱིས་འཁྱུད་པ་དེའི་ཚེ་ན། རི་བོང་གི་གཟུགས་བརྙན་རྫོགས་པར་འཛིན་པ། དེས་ན་ཆི་རེད་ཟེར་ན་ད་ཟླ་བ་ཉ་ཡོངས་སུ་གང་བ་ར། ཨོ། ཉ་ཡོངས་སུ་གང་བའི་ཟླ་བ་འདི་ཆི་རེད་ཟེར་ན་ཤར་ག་དེ་ནུ་ཅང་གི་ད་དཔེ་དེ་ལ་བཞག་ཡེ་ཆི་རེད་ཟེར་ན་བཤད་ནི་རེད། དཔེ་ཅན་གྱི་སྐབས་འདི་ལ་ཆི་རེད་ཟེར་ན། ཨོ། དཔེ་ཅན་ན་མགོ་བོ་ར། དཔེ་ཅན་མགོ་བོ་གི་སྐབས་འདི་ལ། སྲིན་པོ་གི་རྗེ་བོ་འདི་གིས་རང་གི་མགོ་བོ་ཐམས་ཅད་ཆི་རེད་ཟེར་ན་སྦྱིན་སྲེག་གི་རྫས་བྱས་ནས་དེ་དང་མེ་མཆོད་ཀྱི་འོད་ཀྱིས་ཆི་རེད་ཟེར་ན་དམར་བར་བྱས་པ། ཐུན་མཚམས་གོས་དམར་ཅན་ལ་སྟེ་ཟེར་གོ་ནོ། གོས་དམར་ཅན་ཟེར་གོ་ནོ་གི། དཔེ་ཅན་མགོ་བོ་གི་སྐབས་འདི་ལ་རང་གི་སྲིན་པོ་གི་ཆི་རེད་ཟེར་ན་མེ་མཆོད་ཡིན་ནོ་གི་དེ་གི་ཆི་རེད་ན་དམར་བ། དེ་གཅིག་རེད། དཔེ་གི་ཐུན་མཚམས་གི་སྐབས་འདི་ལ་ཟེར་གི། ནོར་འཛིན། ནོར་འཛིན་འདྲ། ནོར་འཛིན་འདི་གི་སྐབས་འདི་ལ་ཆི་རེད་ཟེར་ན། ཐུན་མཚམས་ཀྱི་འོད་ཀྱིས་དམར་བས་འཁྱུད་པ། ད་ཚེས་15་གི་དགོང་མོ་ཆི་རེད་ཟེར་ན་རི་རྩེ་ནས་ཟླ་བ་ཤར་ཡོང་དུས་ཐ་ཚོ་ད་ཁིར་གི་མཚམས་སྤྲིན་དམར་རོ། དཀར་སེར་སྔོ་དམར་གི་ཆི་རེད་ཟེར་ན་མདོག་མང་ང་ཡོད་ཀ་འདྲེས་མ་རེད། དེ་ལྟ་བུའི་ཆི་རེད་ཟེར་ན་དམར་བའི་འོད་ཀྱིས་རི་བོ་གི་རྩེ་འདི་ཆི་རེད་ཟེར་ན་བརྒྱན་པ། དཔེ་ཅན་དང་དཔེ་གཉིས་ཀྱི་བར་གྱི་ཆི་རེད་ཟེར་ན་ཁྱད་པར་ཡོད་ནི་དེ་རེད། དེ་ནས་ཆི་རེད་ཟེར་ན་སླར་ཡང་དེ་གཉིས་ཀྱི་ཆི་རེད་ཟེར་ན་དམར་བའི་མཚུངས་ཆོས་གང་བསྟན་ཡོད་གི་ཟེར་ན་གོས་དམར་ཅན་དེ་ཡོད་ཀ། དེ་ནུ་ཅང་གི་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཆོས་དཔེ་གི་ཡང་ཆི་རེད་ཟེར་ན་སྤྲས་ཡོད་གི། མགོ་བོའི་ནོར་འཛིན་མེ་མཆོད་ཀྱི། ཐུན་མཚམས་གོས་དམར་ཅན་ལ་སྟེ། རྐང་བ་གསུམ་པ་ར་བཞི་བ་གཉིས་ཀ་དཔེ་རྒྱན་གྱི་ནང་ནས་ཆོས་དཔེ་གི་ཡང་ཆི་རེད་ཟེར་ན་སྤྲས་ཡོད་གི་དེ་ཟེར་གྱི་རེད། འོན་ཀྱང་། གོང་གི་ཆི་རེད་ཟེར་ན་མྱ་ངན་མེད་པའི་རྐང་འཐུང་ནི། མེ་ཏོག་འཛུམ་དཀར་སྒོ་ཕྱེད་པ། ཚོགས་ཅན་མ་ཡི་རྐང་གདུབ་ཀྱི། སིལ་སྒྲ་ལས་ནི་ཆར་ཡང་བྱེད་ཟེར་གོ་ནོ་འདི་ར། མགྲིན་བཅུའི་ཟླ་བའི་ལྷ་ཆེན་གྱི། རི་བོང་གཟུགས་བརྙན་འཛིན་པ་ནི། མགོ་བོའི་ནོར་འཛིན་མེ་མཆོད་ཀྱི། ཐུན་མཚམས་གོས་དམར་ཅན་ལ་སྟེ་ཟེར་གོ་ནོ་འདི་གཉིས་ཀ་བསྡོམས་བཏང་ན། ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཀ་བསྡོམས་བཏང་ན། འདི་གཉིས་ཀ་ཆི་ཟིག་གི་རྒྱན་རེད་དེ་ཟེར་ན། ཨོ། རྒྱན་གྱི་གཙོ་བོ་ཆི་རེད་ཟེར་ན་དཔེ་ཡི་གཟུགས་ཅན་གྱི་རྒྱན་རེད། གོང་གི་སྐད་ཆི་རེད་ཟེར་ན་དཔེ་རྒྱན་ར། གཞུག་གི་དེ་ཆི་རེད་ཟེར་ན་གཟུགས་རྒྱན་རེད། ཨོ། ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཀ་བསྡོམས་པས་དཔེ་ཡི་གཟུགས་ཅན་གྱི་རྒྱན་དུ་ཟེར་གྱི་རེད། དེ་ནས་འུ་ཆོས་སློབ་ཚན་གསུམ་པ་ལེའུ་གསུམ་པ་གི་ནང་གི་གནད་དོན་དང་པོ་བཤད་ཚར་སོང་ཟེར། ད་སློབ་ཚན་གསུམ་པ་ལེའུ་གསུམ་པ་གི་ནང་གི་གནད་དོན་གཉིས་པ་བཤད། ཀ་ལང་ཀ་ཡི་བདག་པོ་དེས། ཁ་ཡི་རྒྱ་མཚོར་མཆོག་སྦྱིན་གྱི། ག་བུར་གངྒཱའི་ཇི་སྙེད་རྒྱུན། ང་ལས་ལོངས་ཞེས་གྲོགས་པོས་སྨྲས་ཟེར་གོ། ཀ་ལང་ཀ་ཟེར་གོ་ནོ་འདི་མཁས་པ་སྔོན་མ་ཐམས་ཅད་ཀྱི་འགྲེལ་རྒྱག་སྟངས་མི་འདྲ་བ་ཆ་ཚིག་ཡོད་གི། ཀ་ལང་ཀ་ཟེར་གོ་ནོ་འདི་མཁས་པ་ཁ་ཡིག་ཟེར་ཟེར་ན། ནག་མོ་ཟེར། ན་ག་བཞག་ནག་མ་ན་རོ་མོ་ར། སློབ་དཔོན་ནག་མོ་ཁོལ་ཟེར་ཅིག་ག་དེ་གི་ནག་མོ་དེ་རེད། ཨོ། ནག་མོ་གི་དོན་ཡིན་དེ་ཟེར་བཤད་གོ་ཀ། དེ་ཡིན་ན་སྐབས་འདི་ལ་ཆི་རེད་ཟེར་ན་ཨུ་མའི་བདག་པོ་དེ་ཟེར་ཆི་རེད་ཟེར་ན་སྦྱོར་དགོས་གི། ཀ་ལང་ཀ་ཟེར་གོ་ནོ་ཆི་རེད་ཟེར་ན་ཨུ་མ་ཟེར། ནག་མོ་ཟེར་གོ་ནོ་ཆི་རེད་ཟེར་ན་བུད་མེད་ཀྱི་མྱིང་ར། བུད་མེད་ཀྱི་མྱིང་ན། ནག་མོ་གི་བདག་པོ་ཟེར་དུས་ཐ་ཚོ་འདིའི་སྐབས་འདི་ལ་ཆི་རེད་ཟེར་ན། སྲིན་པོ་གི་རྗེ་བོ་ཆི་རེད་ཟེར་ན་ལང་ཀ་མགྲིན་བཅུ་འདི་ལ་ཆི་རེད་ཟེར་ན་གོ་དགོས་ག། ཡང་མཁས་པ་ལ་ལ་གིས་བཤད་རྒྱུ་ཆི་རེད་ཟེར་ན། འདི་རྒྱ་མཚོ་གི་གླིང་ཕྲན་འགའ་ཟིག་ན། བྱ་ཟིག་གི་མྱིང་ཡིན། བྱ་ཟིག་གི་མྱིང་ཡིན། བྱ་དེའི་མྱིང་ང་ཆི་ཟེར་ར་དེ་ཟེར་ན་ཀ་ལང་ཀ་ཟེར་ར་ཟེར། འདི་ཁི་གེ་ཆི་རེད་ཟེར་ན་རེག་བྱ་ཤིན་ཏུ་འཇམ་ནས། འཁོར་ལོས་སྒྱུར་བའི་ཆི་རེད་ཟེར་ན་བཙུན་མོ་རིན་པོ་ཆེའི་ཆི་རེད་ཟེར་ན་ལུས་ཀྱི་རེག་བྱ་གི་དཔེར་འོས་པ་འདི་མོ་ཟིག་ཡིན་དེ་ཟིག་ཆི་རེད་ཟེར་ན་བྱ་དེ་ལ་ངོས་འཛིན་ནས་ཡང་ཡོད་གི་ཟེར། དེས་ན་ཆི་རེད་ཟེར་ན། འུ་ཆོས་གོང་ནས་འཛམ་གླིང་ངང་མོའི་རྗེས་སོང་བ། ངང་བའི་སྡེ་དཔོན་རྔ་ཡབ་སྟེ་དེ་ཡོད་ལ། དེའི་སྐབས་ཀྱི་ཆི་རེད་ཟེར་ན་རྔ་ཡབ་ཀྱི་གླིང་ད་སྐབས་ཀྱི་སི་ལི་ལན་ཁ་ར། སི་ལི་ལན་ཁ་གི་ཆི་རེད་ཟེར་ན་གླིང་འདི་རྒྱ་མཚོ་གི་ཆི་རེད་ཟེར་ན་གླིང་ཕྲན་ཟེར། རྒྱ་མཚོའི་ནང་ན་ཡོད་ནི་ཆི་རེད་ཟེར་ན་གླིང་ཕྲན་ཟེར། དེས་ན་བྱ་དེ་ཡོད་ས་གི་བྱ་དེའི་བདག་པོ་གང་རེད་དེ་ཟེར་ན་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་རེད། ད་གང་ལྟར་ཀྱང་ཆི་རེད་ཟེར་ན་འགྲེལ་བཤད་འདི་མོ་གཉིས་ཡོད་གི་ར། འདི་གཉིས་ཀ་ཆི་རེད་ཟེར་ན་འགལ་བ་དེ་ར་མེད་གི། གཅིག་གི་ཆི་རེད་ཟེར་ན་སྒྲ་གི་ལ་ཀ་ནས་བཤད་ལས་འོང་ཆི་རེད་ཟེར་ན་སྒྲ་སྒྲུབ་ཁྱེར་སོང་། ཀ་ལང་ཀ་འདི་ཆི་རེད་ཟེར་ན་ནག་མོ་ལ་འཇུག་པའི་དོན་དེ་ནས་ཆི་རེད་ཟེར་ན་གོ་བ་ཚུར་བླངས། གཉིས་ལ་ཀ་ནས་ཆི་རེད་ཟེར་ན་དོན་གི་ལ་ཀ་ནས་བྱ་ལང་ཀ་ཟེར་གོ་ནོ། ཀ་ལང་ཀ་གི་བྱ་འདི་ཆི་རེད་ཟེར་ན་འདབ་ཆགས་ཟིག་ཡིན། དེའི་ཆ་དེ་ནས་ད་ཆི་རེད་ཟེར་ན་ས་དེ་གི་བདག་པོ་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་རེད། དེའི་ཆ་ནས་ངོས་བཟུང་ནི་ར། ད་འདི་གཉིས་ཀ་ཆི་རེད་ཟེར་ན་དོན་གི་ལ་ཀ་ནས་འགལ་བ་མེད་གི། འགྲེལ་རྒྱག་ཚུལ་གི་ལ་ཀ་ནས་འདི་མོ་གཉིས་ཡོད་གི། དེས་ན་ཆི་རེད་ཟེར་ན་འདི་ནས་བཤད་གོ་ནོ་གི་རྒྱུ་མཚན་ཆི་རེད་ཟེར་ན་ཀ་ལང་ཀ་གི་བདག་པོ་དེས་བྱ་ཀ་ལང་ཀ་ཡིན་ནའང་ནང་དོན་འདི་རེད། དེ་ནས་འུ་ཆོས་གོང་གི་ཤོ་ལོ་ཀ་ར་ཆོག་གི། ནག་མོ་གི་ཆི་རེད། ནག་མོ་གི་དོན་ན་འཇུག་ན་ཡང་ཆོག་གི། གང་ལྟར་ཀྱང་སྐབས་འདི་ལ་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་རེད། ལང་ཀ་མགྲིན་བཅུ་གིས་ཁ་ཡི་རྒྱ་མཚོར་མཆོག་སྦྱིན་གྱི། ད་དེ་སྲིན་པོ་གི་ཆི་རེད་ཟེར་ན་ལང་ཀ་མགྲིན་བཅུ་འདི་ནམ་མཁའི་ཟླ་བ་གི་གཟུགས་སུ་བཀོད་བཏང་ཟིག། དེའི་བར་གི་ཆི་རེད་ཟེར་ན་དྲུག་པའི་འབྲེལ་སྒྲ་འདི་མ་བསྡུས་ཟིག། མ་བསྡུས་ན་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དེ་ཟིག་རེད། ཨོ། ཁྱེད་ཁ་གི་རྒྱ་མཚོ་ཆེན་པོ་འདིའི་ནང་། སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་གི་ཁ་གི་རྒྱ་མཚོ་ཆེན་པོ་འདིའི་ནང་ང་དེ། ད་མ་ནང་ནས་མཆོག་སྦྱིན་གྱི་ག་བུར་གངྒཱའི་ཇི་སྙེད་རྒྱུན་ང་ལས་ལོངས་ཟེར་གོ་ནོ་གི་བར་དུ་ད་ལྷ་ཆེན་གྱིས་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་སྨད་ནོ་གི་ཚིག་རེད། ཨོ། ཁྱོད་འཆི་བ་མེད་པའི་དངོས་གྲུབ་ཀྱི་ཆི་རེད་ཟེར་ན་མཆོག་སྦྱིན་པར་བྱེད་པའི་དེ། ག་བུར་དེ་ཡོད་ཀ། ག་བུར་ཡིན་ན་ཆི་རེད་ཟེར་ན་བདུད་རྩི་རེད། བདུད་རྩིའི་རྒྱུན་ར། ཁྱོད་མཆོག་སྦྱིན་པའི་བདུད་རྩི་གི་ཆི་རེད་ཟེར་ན་རྒྱུན། འདི་ཅི་ལྟ་བུའི་རྒྱུན་རེད་དེ་ཟེར་ན། ཡོད་དོ་ཅོག་གོ་ད་ཆི་རེད་ཟེར་ན་ང་ལས་ལོངས། ཁྱེད་ང་སློང་ར་ཆི་རེད་ཟེར་ན་ང་བསད་ནས་ད་ཆི་རེད་ཟེར་ན་ཁྱེད་ལེན་ཐུབ་ནི་རེད། ཁྱེད་ང་སློང་ར་ད་ངས་ཁྱོད་སྟེར་ཟེར་གོ་ནོ། ང་ལས་ལོངས། ཞེས་དྲག་པོས་སྨྲས་ཟེར་གོ་ནོ། ཨོ། དེ་ཟིག་ད་ཆི་རེད་ཟེར་ན་དྲག་པོ་ཟེར་གོ་ནོ་ལྷ་ཆེན་དབང་ཕྱུག་གི་མཚན་གྱི་རྣམ་གྲངས་རེད། ཨོ། ལྷ་ཆེན་དབང་ཕྱུག་གིས་ད་ཆི་རེད་ཟེར་ན་སྨྲས་ཟིག། ཨོ། སུ་སྨྲས་ཟིག་དེ་ཟེར་ན་ཀ་ལང་ཀ་གི་བདག་པོ་སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་ལ་སྨྲས་ཟིག། སྨྲས་པའི་ཚིག་ཆི་ཟིག་རེད་དེ་ཟེར་ན། ངས་ཁྱོད་འཆི་བ་མེད་པའི་དངོས་གྲུབ་སྟེར། ད་ཁྱེད་ང་སློང་ར་ད་ངས་ཁྱོད་སྟེར་དེ་ཟེར། བཤད་ཟིག་ཟེར་གོ་ནོ་ནང་དོན་འདི་རེད། འདི་ནས་སྙན་ངག་གི་རྒྱན་ད་ངོས་འཛིན་ཁ་ཚ་ག། ཀ་ཁ་ག་ང་ཟེར་དེ་ན། ཀ་ཕྲེང་གི་རྒྱན་ན་སྦྱར་ཡོད་ཀ། ཀ་ཕྲེང་གི་རྒྱན་གྱི་ནང་ནས་ཆི་རེད་ཟེར་ན། ཀ་སྡེ་སྡེ་བ་དང་པོ་ཆི་རེད་ཟེར་ན་སྦྱར་ཡོད་ནི། འདི་ལྟ་བུ་ཆི་རེད་ཟེར་ན་མཁས་པ་ལ་ལ་གིས་ཆི་རེད་ཟེར་ན་རྗེས་ཁྲིད་ཀྱི་རྒྱན་ན་འདོད་གོ་གི་ར། འདི་རྗེས་ཁྲིད་ཀྱི་རྒྱན་ན་བཞག་ན་མི་འགྲིག་གི། ཆི་ཟིག་མི་འགྲིག་གི་དེ་ཟེར་ན། རྗེས་ཁྲིད་ཀྱི་རྒྱན་འདི་མ་ཡིག་དང་ལ་ཡིག་ལ་སོགས་པ་ཆི་རེད་ཟེར་ན་ཡི་གེ་གཅིག་ལ་བསྐོར་བ། ཡང་ན་ཆི་རེད་ཟེར་ན་སྐྱེ་གནས་མཚུངས་པ་ལ་བསྐོར་བ་འདི་ལྟ་བུ་ཟིག་ར། འདི་ཆི་རེད་ཟེར་ན་ཀ་ཁ་ག་ང་གི་ཆི་རེད་ཟེར་ན་ཀ་ཕྲེང་གི་རྩོམ་འདི་བོད་ཀྱི་སྔོན་བྱོན་གྱི་མཁས་པ་མེ་ཏོག་ལ་ཡང་མདུང་དག་བསྣན་ཟེར་གོ་ནོ་གན་འདི། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རང་གི་མགོ་བོ་ཐམས་ཅད་ཀྱང་ཕངས་སེམས་མེད་པར་ཐམས་ཅད་ཀྱི་རང་ལུགས་ཀྱི་ཆི་རེད་ཟེར་ན་རྣམ་དཔྱོད་ཆེན་པོ་དབང་ཕྱུག་ག་ཆི་རེད་ཟེར་ན་མེ་མཆོད་ཀྱི་སྦྱིན་སྲེག་གི་རྫས་སུ་བྱིན་པའི་དཀའ་ཐུབ་གཞན་སུ་ཞིག་གིས་ཀྱང་བྱ་དཀའ་བ་དེ་མོ་ཟིག་ཆི་རེད་ཟེར་ན་ཁིར་གི་དེ་ནོ་གི་རྐྱེན་གྱིས་ཁིར་གི་རྒྱུད་འདི་ཁིར་གི་སེམས་རྒྱུད་འདི་ཁེངས་པ་ཧ་ཅང་ཆེན་པོ་སྐྱེས་ནས་ཁེངས་གཏམ་གྱི་ང་རོ་ར་དྲག་པོའི་གད་རྒྱངས་ཀྱི་སྒྲ་དབྱངས་མཐོན་པོ་སྒྲོག་པའི་སྲིན་པོ་གི་རྒྱལ་པོ་རེད། རབ་ཏུ་ཁེངས་པའི་སྒྲ་དབྱངས་ཅན། ཆི་ཟིག་ལ་ཁིར་གི་ཁེངས་དགོས་ནི་རེད། ཁེངས་དོན་གྱི་རྩ་བ་དེ་ཐོན་ནོ་གི་ཆི་རེད་ན་རྩོམ་ཁྱད་པར་བ་ཟིག་རེད། འདི་བོད་རང་གི་ཆི་རེད་ན་གསལ་བྱེད་ཀྱི་གོ་རིམ་ལྟར་ར་བསྒྲིགས་ཡོད་ནི། དེ་མི་ཚད་ཀྱི་ཆི་རེད་ན་བོད་རང་གི་ཆི་རེད་ན་སྒྲ་གདངས་ཀྱི་མཐོ་དམན་ལྟར་ར་བསྒྲིགས་ཡོད་ནི། དེ་མི་ཚད་ཀྱི་རང་གི་ཆི་རེད་ན་རྟགས་ཀྱི་ཆི་རེད་ན་ཁྱད་པར་ལྟར་ར་བསྒྲིགས་ཡོད་ནི། འདི་མོ་གི་ཀ་ཕྲེང་གི་རྒྱན་གྱི་དབྱེ་བ་ཤིན་ཏུ་མང་གི། མང་ནི་འདི་ཐམས་ཅད་ཆི་རེད་ན། དཎ་དྲུག་གི་སྙན་ངག་མེ་ལོང་གི་རྩ་བ་ནང་ནས་ཆི་རེད་ན་བསྟན་ཡང་མེད་ཀི་ར་སྟོན་ཡང་ཐུབ་རྒྱུ་མ་རེད། དེའི་སྐབས་འདི་ལ་ཆི་རེད་ན། དཎ་དྲུག་གི་ཆི་རེད་ན་བོད་ཡིག་མི་ཤེས་ག། དེ་ནོ་གི་རྐྱེན་གྱིས་ཆི་རེད་ན་ཁིར་གི་སྟོན་སྲིད་ཀྱི་མ་རེད། གཟུགས་ཅན་གྱི་རྒྱན་དུ་ཟེར་གྱི། དེ་ནས་ཆི་རེད་ན་ལྷ་ཆེན་གྱི་ཆི་རེད་ན་དངོས་གྲུབ། མཆོག་སྦྱིན་གྱི་ག་བུར་གངྒཱའི་ཇི་སྙེད་རྒྱུན་དུ་ཡོད་ཀ། འདིའི་སྐབས་འདི་ལ་ཆི་རེད་ན། མཆོག་སྦྱིན་པ་དངོས་གྲུབ་ཀྱི་མཆོག་ར། དངོས་གྲུབ་འདི་ཆེ་སོང་ག་བུར་བདུད་རྩི་གི་ཆི་རེད་ན་གཟུགས་སུ་བཀོད།